ལགས། བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཚོ་ད། འཇམ་ལ་འགྲོ། ཨོ་དེ་ལས་ད་རིང་། ཆས་ཀྱི་སྐྱེས་སྐར་འདི་མདང་དགོང་ར། མདང་དགོང་ང་ཚོ་འགྲོ་ཡ་རག་མ་སོང་། ང་ཚོ་ལས་ཀ་འགྲོ། ང་ཚོ་སློབ་གྲྭ་འགྲོ། ཨ་ནི་ཨོ་ལོ་མ་ཀེག་འགྲོ་སོང་ཡོད། ད་ད་རེས་ཆུ་རྒྱལ་ཁ་ཁྲིད་འོ་ལན་ད་བུ་མོ་ཆེ་ཡ་བསྟན་འཛིན་ཆེན་ཚོ། ང་ཚོ་བུ་མོ་ཆེ་དེ། བུ་མོ་ཆེ་དེ་སྐྱེས་སྐར་རེད། ད་དང་པོ་སྐྱེས་སྐར་ཡིན་པ་ཙམ་དེ་ལ་ང་ཚོ་གི་ད་བྲོས་ནས་ཏིས་ཅིག་ཀེག་ཆུང་ཆུང་འགྲོ་ཞིག་ཉོས། འདི་གཏུབ་ད་དེ་འདྲ་བྱེད་མེད་ད། ཉིན་ཐོ་དེ་ཅིག་བཟོས་བཟོས་ཡིན་པ་བླུག་དགོས་བསམ་ས་བླུག་ཡ་རག་མ་སོང་། ད་ཁོང་ཚོ་ཆུ་རྒྱག་རྒྱག་ག་འགྲོ་ཡ་ཡིན་ལབ་འདུག་ར། ཁོང་ཚོ་ཡ་སློབ་གྲྭ་ཐོག་ནས་ཅིག་འགྲོ་ཡ་འཇོག་ཡ་འོ་དེ་ང་ཚོ་འགྲོ་གི་མེད་ལབ་ས་ཁོང་ཚོ། ད་ང་ར་བྱུང་ན་ད་སོ་སོ་ནང་མི་དང་ཕ་མ་དང་དེ་མཉམ་དུ་སྐྱིད་ཤོས་འགྲོ་ཡོད་བསམ་གི་འདུག་ར། འདི་ཆེ་ང་ཚང་མ་དེ་ཆ་དེ་ང་ཚོ་ཁ་ལག་ཁྱེར་དེ་ད་ད་རེས་ཡང་བྲོ་བ་ཡོད་ད་ལེ། ཁ་ལག་ཟ་ཡ་དང་ཁྱེད་ཚོ་དང་བྱིས་ད་ང་ཚོ་ཨ་ནི་ཁོ་རང་འགྲོ་སོ། བྱས་ཏེ་ལས་སླ་པོ་མི་འདུག་ད་བི་ཌིའོ་ཅིག་རྒྱག་དགོས་འདུག་མི་གཅིག་ཞོན་དགོས་འདུག་འདི་ལྟ་དེ་བྲེལ་ལ། ང་ཚོ་དེ་ཆུ་རྐྱལ་རྒྱག་ས་སླེབས་ཚར་ཡིན། མོ་ཏི་ཏ་ལ་སྤེག་ན་ད། ང་ཚོ་ཆུ་རྐྱལ་རྒྱག་ས་སླེབས་ཚར་ཡིན་པ། བཟོ་ལྟ་ལ་ལག་པ་ཟུག་ཡིན། མེ་ཏོག་ཆུ་རྒྱས་བསྡད་ཤག་ད་ད་རིང་། བར་ཐི་ཌེ་གར་ཆུ་ནང་ཆོ་མེད་མདོག་མདོག་ཡིན་ན་གང་ཞིག་དེ་བར་ཐི་ཌེ་གར་གོ་བསྡད་འདུག་ཆུང་ཆུང་ལུག་ལུག་བསྡད་བསྡད་ཤག་བར་ཐི་ཌེ་གར་གོ་ཆུ་མ་རྒྱས་བསྡད་བསྡད་ཤག་ཆུ་ཡང་མ་ཆུ་གྲང་མོ་རེད་ཤག་ཆུ་གྲང་མོ་ཡིན་ན་རྒྱས་ད་ཆུ་ཚ་བོ་ཆགས་ཡིན། ཆུ་ནང་རྒྱས་ཡིན། ཉི་མ་ཚ་དྲགས་ད་དེ་ཨ་མ་ག་འདྲ་རྒྱས་འདུག་མེ་ཏོག་ཆུ་རྒྱས་བསྡད་ཤག་དེ་ད་རེས་བསྡད་འདུག་ཡིན་ཡང་ཆུ་ངོ་དེ་ལུ་ལུ་གོ་བསྡད་འདུག་ད་ད་རེས་བུ་མོ་ཆེ་ཡ་དེ་གི་སྐྱེས་སྐར་དང་པོ་ར། འདི་ག་ལ་སྤུ་གུ་འཁྱམ་འཁྱམ་ཁྲིད་ད་འགྲོ་གི་མེད་ད་ས་ཁོང་ཚོ་མ་ས་ལ་སྤུ་གུ་ཁྲིད་ཨ་ནི་ད་ང་ཚོ་དེ་ཁྲིད་ལས་འབའ་ཆུ་རྒྱས་པ། བརྙན་ཐུང་ཐུང་ཐུང་ཅིག་བཟོས་ཡིན། ཁྱོད་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད། བར་ཐི་ཌེ་གར་ནི་མ་ཆོམ་དགོས་འདུག་ཟེར། བར་ཐི་ཌེ་གར་ཆོམ་གི་མིན་ད་མ། དེ་མེ་ཏོག་དེ། བར་ཐི་ཌེ་གར་ཆོམ་གི་ཆོམ་གི་ལས་ཆོམ་ཡ་མི་འདུག་རྫུན་མ། ཁྱོད་ཚོ་ཆོམ་ད། ཆོམ་ད་ཁྱེད་ཁོ་ཚོ་མར་འཇོག་ཚར། དེ་ཚེ་དབང་ཆུ་ནང་འཛུལ་ཚར་ཤག་ད་ཆུང་ཆུང་ནང་ཆོམ་དེ་ད་སྤུ་གུ་ཆུང་ཆུང་ཡིན་ཆོམ་དེ་ཤི་ཁྱོད་རང་། དེ་མེ་ཏོག་ཕར་ཕར་འགྲོ། བར་ཐི་ཌེ་གར་མགྱོགས་ཆོམ་ད། མགྱོགས་ཆོམ་ད། དེ་ཕར་ཆོམ་ད། ཆོམ་ད་ཁྱེད་ཁོ་ཚོ་མ་ཆོམ་ཤ་ཆོམ་ཤ་ཤོ་ར་ནི་ཆུ་གཟུགས་པོ་ཚ་བོ་ཆགས་ཡོད། ཨ་ལྟ་དེ་ཨ་མ་ལྟ་ཨ་མ་པར་རྒྱ་དེ་འདི་ཚང་ཡག་ཆོས་རྒྱ་དེ། གར་ཆོམ་སུ། བར་ཐི་ཌེ་གར་བེག་པ་རུ་ཆོམ་ཤེ་ན། མེ་ཏོག་ཆུ་རྒྱས་སོ། མེ་ཏོག་ཆུ་རྒྱས་སོ། དེ་མེ་ཏོག་ཚ་བོ་ཆུ་རྒྱས་སོ། དེ་ད་བར་ཐི་ཌེ་གར་དུ་ཆུ་རྒྱས་སོ། ཨ་ནི་ད་ཡི་དེ་སེ་སི་མོ། བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ད་མའོ་གསུམ་ཇུས་བཏུང་གི་བཏུང་གི་ཆུ་རྒྱས་བསྡད་ཤག་ཀོག་གི་ཁྱབ་བསྒྲགས་བསྟན་ཏེ་ཟེར་ད་ཁོ་རས་ལ་ཨེ་ཌ་ཝར་ཊའིཛ་ཏུ་རག་ཡོད་ནས་གང་ཞིག་ཅེས་ལ་ད་ཁོ་དེ་བར་ཐི་ཌེ་གར་དེ་རེད། དེ་ལུ་ལུ་དེ་ད་ཚེ་དབང་དེ་མེ་ཏོག་དེ། མེ་ཏོག་དེ། ཆུ་ནང་ལ་འདི་ཅིག་འདུག་ཆུ་གི་ཇུས་བཏུང་བསྡད་ཤག་བྷི་རེག་ལེན་བསྡད་ཤག་ད་མེ་ཏོག་མེ་ཏོག་ད་རེས་ཆུ་ཞུ་རྒྱས་ད། ད་བུ་མོ་ཆེ་བར་ཐི་ཌེ་གར་དེ། དེ་ཆུ་གི་ངས་ད་རེས་ཨོས་མང་པོ་ལེན་ཤག་ད། ཆུ་གི་ངས་ཨོས་མང་པོ་ལེན་ཤག་ད་ཞུ་ཞུ་རྒྱས་ཡ་མ་རེད། ད་དེ་ང་ཚོ་ཁ་ལག་ཁྱེར་ཟོས་ནས་ཁྱེར་ལེན་དང་། ད་ལ་ཡི་བྷི་རི་ཡ་ནི་པ་རོ་ས་རེད། འདི་ལ་ཁ་ལག་མེད་རེད། ཐུག་པ་འདྲ་མི་འདྲ་ཞིག་རེད། ར་མེན་ར་མེན། ར་མེན་རེད། ར་མེན་རེད། ཡ་ད་འདི་རྡོག་རྡོག་པོ་ར་ཁོ་འདི་ཡིན། ཉི་མ་མགོ། ཨ་ཅག་ཁྱེད་དེ་དྲན་པ་ཡིན་ཤག་ས་དེ་ར། མི་ལ་མཛུ་གུ་དགོས་དོ། མཛུ་གུ་དགོས་ན་ལག་པ་སུ། ང་ཚོ་ཧ་རེ་ཧ། དེ་ད་ཉི་མ་ཁྱིམ་དུ་སུ་ཡ། ང་ཚོ་ཧ་རེ་ཧ་འོ་དེ་ཞིག་མོ་འགྲོ་ས་ཡིན་གྱི་རོ་ཁ། མོ་འགྲོ་ས་ནོ། ང་ཚོ་ཁ་ཤས། ཨ་མ། ཐུག་ཁིས་ད་ཨ་མ་འདི། ད་ང་ཚོ་དེ་ཁ་ལག་བླུགས་འདུག་ཡ། ང་ད་ད་ཚོ་ཆུ་རྐྱལ་རྒྱག་གི་འགྲོ་ས་མོ་བུ་མོ་ཆེ། རྒྱག་ཐུབ་ས་མ་རེད་འགྲོ་ལ་དེ་བཞིན་བཞག་བཞིན། ངས་གཅིག་ཁྱེར་ཤོག་ར། གཏོང་ཐུབ་ན་ཡང་ཡང་རྒྱུ་ཅིག་མི་ཤེས་ཡ། ཁ་ལག་བླུགས་འདུག་ང་ཁ་ལག་སྟོན་ར་མ་ཟ་ཅིག་ད་ལྟ་སྟོན་དགོས་ཡིན། ཁ་ཤས་རང་རང་རྒྱག་དགོས་དེ་རང་རང་སྟོན་དགོས་ཡིན། མིག་ཤེལ་གྱོན་ག་ལ་སོང་ཡོད་སུ་ཡིན་ན་བསམ། ད་ངའི་ནང་མི་འདི་ཁ་ལག་ཟ་བསྡད་ཤག་དེ་ངའི་ཁྱོ་ག་ང་ཚོ་དེ་ཕེ་མི་ལི་པར་ཊི་བཏང་དེ་རེད། ག་རེ་ཡོད་ན་ཅིག་མ་བཏང་རྒྱུ་རྐྱང་རེད། བྱམས་པ། ག་བྱམས་པ། ཕར་སི་ཊའིམ་ཟ་དེ་ར་ང་ཚོ་དེ་དེ། མོ་དེ་རྡོ་བྱེ་མ་ད་ལྟ་བཏོན་ས་སྟེ། ང་ཚོ་དེ། ཁ་ལག་ཟ་དེ་དེ། ཚར་དང་པོ་ང་ཚོ་དེ་དེ་ལ་ཁོ་དེ་ལྕགས་སྟེང་དུ་ཡོང་ལ་དེ་ནི་ཁ་ལག་ཟ་དེ། ད་ང་ཚོ་དེ་ཁ་ལག་ཟ་ཡིན་པ། ཁ་ལག་འོ་འཐུང་གེམ། ಅವ್ರಿಗೆ ಇಲ್ಲಿ ಇಲ್ಲ, ಆ ಕಡೆಗೆ ಅಲ್ಲಿ ಇದ್ರು ಅಲ್ಲಿ ಹೋಗೋದಿಲ್ಲ ಅವರು. ಅದಕ್ಕೆ ಇಲ್ಲೇ ಬರ್ತಾರೆ. ಅವ್ರ ಪಾಪ ಅಷ್ಟು ಬರಲ್ಲ. ಅದಕ್ಕೆ ಏನು ಬೀಜಾಡ್ತಾರೆ, ಬೈತಾರೆ ಅನ್ನೋದು. འདི་ནས་གོ་ན་སྐྱིད་གོ། ཡ། ཁྱེད་འདི་མ་རེད། ཁྱི་ག་ཅི། བྱ་དེ་འདི་མ་རེད། རེད་ཚང་། འདི་གོ། འདི་ག་ར་ནི། རྡོག་རྡོག་ཞིག་ཚུགས་མ་སོང་ན་ཟ་རྒྱུ་དེ་པུ་ར་འཁྲུག་ར། ས་གནས་གཞན་པ་དེ་ལ་ཟ་བཅུག་མ་ད། མི་གཅིག་གིས་ཕྱིན་ར། གལ་སྲིད་ང་ཚོ་ཚུགས་སོང་བ་མི་གཞན་པ་དེ་འདྲ་ཡོད་དེ་ཅིག་ར། ཚུགས་སོང་དུ་སེམས་ཟ་བཅུག་མ་ད། ཁོ་ཁོ་ར་ཚོང་ཁང་རེ་མན་ཟ་ཡ་ཅིག་ད་ད་འདི་ད་ད། ཨོ་ད་ང་ཚོ་ཁ་ལག་ཟ་དེ། ང་ར་གཅིག་པོ་སྟོན་ད་ཆོག་ཧེ་རོ་ནི་ཤང་། ཆུ་གྲང་ཁྲལ་བླུགས་ཡིན། ད་འོ་ར་བོ་ཊལ་གཉིས་དང་གཉིས་ཆ་ན་ག་འདི་གྲང་བཏང་བ། ངས་ཆུ་གྲང་མོ་གྲང་མོ་བླུགས་ཡིན་ད། གནམ་གཤིས་གསར་པ་ཐུག་དང་། ཁྱེད་རང་ཡིན་ཤག་ཁ་རེ། ཨ་ཅག་ཨ་མ་ཅག་ཨ་མ་ཁ་ལ་ཁ་རུ་ཁ་རུ། ཁ་རེ། དེ་ང་ལ་དོན་དེ། ནོ་ནེ་ནུ་ཟེ། མ་ས་ཀའུ་མ་སྔོན་པོ་ནག་པོ་ཡོད་ཟེར་ཁ་ར། ད་ལྗང་གུ་འདུག་ང་ཚོ་ཁ་ཅིག་ན། ಇವತ್ತು ತೆಗ್ದದಮ್ಮ ಹೋಗಿ. ಏನು་1་ಕಿಲೋಮೀಟರ್ ಆಗುತ್ತೆ ಅಷ್ಟೇ. ཁ་ལག་ཡོད་ཤིང་ཆ་ཤ། སོ་སོ་ཁྱོ་ག་དང་སྤུ་གུ་རྣམས་ཟ་ར་ཞིམ་ཤོས་ཁ་ཁ་ར་ཤ་འདུག་ཞིམ་ལོ་ཁ་ཁ་དང་ཞིམ། ད་རེས་ཚར་དང་པོ་འདི་ཟ་དེ། ཇ་ཁ་ལག་འདུག་སྟེ། ཇུས་ཅིག་བྱས། ད་ཨེ་འདྲ་རེད། ང་ཚོ་ཡང་དེ་རྫིག་པོ་དེ་འདྲ་གས་མ་རེད་ནི་བྱས་ར། ང་རང་ཁ་ཤས་སྐྱིད་པོ་སྡུག་པོ་དེ་གས་ད་ག་ཆུང་ཆུང་ར་སྟོན་ཐུབ་པ་འདུག་ཅིག་ད་ང་ཚོ་ནམ་རྒྱུན་ཨེ་འདྲ་ད་བྱེད་མེད་ར། ཡང་ནི་ཅིག་བུ་མོ་ཆེ་ད་ཅིག་པར་ཊི་ར་ད་མོ་ནི་ཅིག་ད་ལོ་ལ་སི་ར་ར། འདི་ནི་ཉིན་བྱེད་ད་དཀོན་མཆོག་བཀའ་དྲིན་གྱིས་པཱས་ཆ་ན་ནི་མོ་འཛིན་གྲྭ་11་འགྲོ་ར་ཡང་ཉིན་བྱེད། ཨ་ནི་ཕ་མ་རྣམས་དུ་ཆ་ལ་བསྡད་རྒྱུ་འདི་དུས་ཚོད་ཅིག་ཏོ། ད་ཆུ་ཚོད་1་2་ཡིན་ན་ཆ་ལ་ག་ཚོད་ད་ཆུ་ཚོད་ཉི་མ་གཅིག་ཡིན་ན་གཉིས་ཡིན་ན་ད་ག་ཚོད་ད་ངས་ལབ་རྒྱུ་དེ་ད་སོ་སོ་སྤུན་རྣམས་དུ་ཊའིམ་སི་པེན་ག་ཚོད་བྱེད་ཐུབ་ན་ར་སྐྱིད་པ་ཡོང་ས་རེད་དོ། འདི་བཞིན་ང་རང་གསུམ་དེ་ཁྱམས་ཁ་འགྲོ་ཡ་འགྲོ་དང་འདི་མང་བ་བྱེད་དུས་ད་རྗེས་མ་སློབ་མ་འགྲོ་ཚར་ན་མེད་རུང་། ཨ་ཆུང་བ་དང་ང་ཁ་དང་དེ་དེ། བུ་མོ་ཆུང་བ་དེ་དང་ང་གཅིག་པུ་ལྷག་ཡོད། ཨ་ནི་མོ་ལོ་ཁ་ཤས་ཅན་ཆུང་བ་དེ་འགྲོ་བཞིན། ད་ང་ཚོ་ཟ་ཚར་ཡིན་ཁ་ལག་ད་ང་ཚོ་འགྲོ་ཡ་ཡིན་པ་ཟ་ཚར་ཡིན་ཁ་ལག་དེ། ཁ་ལག་ཟ་ཚར་ཡིན་ད་འགྲོ་བཞག་ཡིན་པ། རེད་ད་ཁོ་རང་ནི་དེ། སེཊ་དེ་འདུག་ཟེར་ཁ། བར་ཐི་ཌེ་གིཕ་ཊི་ཁ་ཚོ་བལྟས་ན་འདོད་པ་གང་ཡང་མི་འདུག་ད་ཡང་གཞན་པ་ཌི་མཱན་ཌི་བྱེད་འདུག་ཡ་ཁ་ཡར། དེ་ད་ཁོ་འདི་ཉོས་ཤག་དེ། ར་ཀེཊ་ཉོས་ར་ཀེཊ། དེ་ད་ཁ་ཅིག་དོ། རེད་ཨ་ནི་ཁྱོད་རང་ཉོས་ས་གོ་དེ་འདྲི་རྩ་གང་པོ་ཅིག་ལ་ཡོད་ན། ར་ཀེཊ་ཉོས་ད་ལ། མོ་བར་ཐི་ཌེ་བཟོ་ག་ཧོར་མི་འདུག་ཁ་སེ་བར་ཐི་ཌེ་འདི་མ་བྱེད་མཁན་ར། ཁ་སེ་ཡོད་འཇོག་སོར་ཤག་ཁ་སེ་བར་ཐི་ཌེ་མ་བཏང་ཡིན་ཁ་ལ་ཚ་བོ་སེ་ཉེ་མ་ཉེ་མ། ང་བར་ཐི་ཌེ་བཏང་ཡ་མེད་ལ་ཟེར་ར། པ་ལ་ཆུ་རྐྱལ་རྒྱག་ག་ཁྲིད་ད་ལ་ཟེར་ད་ང་ལ་སི་ཡིན་ལ་ཟེར། བར་ཐི་ཌེ་བཏང་ཡ་མེད་ལ་ཟེར་ར། ད་ང་ཚོ་ཆུ་རྐྱལ་རྒྱག་ག་ཁྲིད་འགྲོ་ཡིན་པ། མ་ལེ་ངེ་ནི། ད་བར་ཐི་ཌེ་མ་ལེ་ངེ་ནི་ངའི་བར་ཐི་ཌེ་རེད་བར་ཐི་ཌེ་རེད་ལ་དེ་ཁྱོད་བཏང་ཚར་ཡིན་པ་ལ་ཡིན་པ། ད་དང་པོ་ང་ཨོ་ཊོ་པ་ར་ཁྲིད་འགྲོ་སྤུ་གུ་དང་ཚོ་གསུམ་ཆ་ལེན་ཡིན་པ། ཨོ་ཊོ་པ་ར་ལས་ཇུས་འགྲོ་བཏུང་ཨ་ནི་ཏིས་ཆ་ལ་སྐོར་ར་འགྲོ་རྒྱག་ལ་ཕྱིན་ཡིན་པ། ད་རེས་ཡ་ཆུ་རྐྱལ་རྒྱག་ག་འགྲོ་ཡ་ཡིན་ལ། ཁ་ཅིག་སློབ་གྲྭ་སྤུ་གུ་སྐོར་ར་འགྲོ་ས་ན་ང་ཚོ་སྤུ་གུ་འགྲོ་མེད་རེད། དེ་བཞིན་ད་རེས་ང་ཡ་རྐྱལ་རྒྱག་ཡིན་པ་སྐྱིད་པོ་ཞུ་བྱུང་སོང་། སྐྱིད་བྲལ་བྱུང་ས། འདི་སྐྱིད་པོ་བྱུང་སོང་། ད་ང་ཚོ་ནང་སླེབས་ཚར་ཡིན། ཁོ་རང་ཉིད་ར་ཀེཊ་ཡང་ཅིག་ཉོས་ཡིན་ལ་ཟེར་ར་ཀེཊ་ཅིག་ཉོས། ད་ནང་སླེབས་ཚར་ཡིན་པ་སྐྱིད་པོ་ཞུ་བྱུང་སོང་། ད་དེ་ར་ཀེཊ་ཞུ་འདུག་བ་མི་འདུག་ས་ལ། ད་སྔོན་ཆད་དང་པོ་ང་ཚོ་ཨོ་ཊོ་པ་ར་འགྲོ་ཡིན་པ་འོ་དེ་བརྙན་ཐུང་འདི་རྣམས་དུ་ཏིས་ཅིག་བླུག་དགོས་བསམ་ས་འདི་ཁོ་རང་རིང་པོ་ཆགས་ཡོད་འགྲོ། ད་མང་པོ་རིང་པོ་ཆགས་ན་ར་ཨབ་ལོཌ་བྱས་ཡོད་དཀའ་ལས་རེད། ད་འདི་བྱས་ནས་ང་ཚོ་བརྙན་ཐུང་ད་ག་ར་འཛོམས་བྱ་ཡ་ཡིན། ཐུགས་རྗེ་གནང་། ང་ཚོ་བརྙན་ཐུང་དེ་སྤྲོ་པོ་ཡོང་བ་རེ་བ་ཡོད། ཐུགས་རྗེ་གནང་།